བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་པའི་གོ་སྟོན། སུད་སི་བོད་ཀྱི་བུད་མེད་ཚོགས་པས་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་ནང་སྨོན་ལམ་གསོལ་འདེབས་ཀྱི་དངོས་སུ་དགའ་སེམས་འཁོལ་བའི་ངང་ནས་སྲུང་བརྩི་གནང་སོང་། དེ་ཡང་ནམ་མཁའ་གཡའ་དྭངས་ཉི་མའི་འོད་སྣང་གི་ཁྲོད་རི་ཀོན་ཆོས་འཁོར་དགོན་གྱི་རྟེན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་འཕྲིན་བསྐུལ་ལྷ་གསོལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྲིད་ན་རིང་བའི་མཇལ་དར་ཕུལ་བ་དང་ཆབས་ཅིག་སྐུ་པར་མཐོང་གྲོལ་རིན་པོ་ཆེ་གི་སྤྱན་སྔར་སྔ་ཟས་ཞིབ་བསྡུས་སྒྲིག་གཤོམ་གྱིས་གོ་སྟོན་འཁྲུངས་སྐར་ལ་བསྟོད་པའི་འཚམས་འདྲིའི་གླུ་དབྱངས་འབུལ་གནང་མཛད་སོང་། གོ་སྟོན་འཁྲུངས་སྐར་རེད། རང་ཅག་གཞིས་བྱེས་བོད་མི་ཡོངས་ནས་སྙིང་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། གཏན་དུ་བདེ་བ་ཐོབ་པར་ཤོག་དགུང་གྲངས་130བཞུགས། ཐུགས་ཀྱི་བཞེད་དོན་ལྷུན་གྲུབ་ཤོག་སུད་སི་བོད་ཀྱི་བུད་མེད་ཚོགས་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་པའི་གོ་སྟོན་རི་ཀོན་ཆོས་འཁོར་དགོན་གྱི་ནང་ལ་སྨོན་ལམ་གྱི་ལམ་ནས་སྲུང་བརྩི་གནང་སོང་། དེ་དང་ཆབས་ཅིག་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་དང་འབྲེལ་ཡོད་དེ་ཚོགས་མི་ཚོ་ལ་གོ་སྟོན་དང་འབྲེལ་བའི་སྐོར་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ལ་བཀའ་འདྲི་ཞུས་ཏེ། དེ་རིང་སུད་སི་བོད་ཀྱི་བུད་མེད་ཚོགས་པས་དེ་གནང་གི་འདུག་ཨང་། གོ་སྟོན་དེ་སྨོན་ལམ་གྱི་ལམ་ནས་གནང་སོང་ང་། རིན་པོ་ཆེ་ག་འདྲ་བྱུང་སོང་ང་རིན་པོ་ཆེ། ཚང་མ་བརྙན་འཕྲིན་གཟིགས་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། དེ་རིང་འདི་སུད་སི་བོད་ཀྱི་བུད་མེད་ཚོགས་པའི་གི་ད་གོ་སྒྲིག་གི་ཐོག་ནས་རི་ཀོན་ཆོས་འཁོར་དགོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90པའི་གོ་སྟོན་སྲུང་བརྩི་གནང་ཡོད་རེད། ད་དེ་གནང་སྟངས་དེ་ཡང་ཅིག་ད་ཆོས་ཕྱོགས་ཀྱི་ལམ་ནས་གལ་གཙོ་ཆེ་ཤོས་བྱས་ནས་ཅིག་༸གོང་ས་ཆེན་པོ་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པའི་ཆེད་དུ་སྐུ་ཞབས་རིམ་དང་འབྲེལ་དགོས་གནང་སོང་ན། དེ་དང་མཉམ་དུ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ནང་ཆོས་ངོ་སྤྲོད་དང་དེ་འདྲའི་གི་གོ་སྒྲིག་བྱས་ཏེ་དེ་ང་ལ་དཔེ་ཡག་པོ་མཐོང་སོང་། སྤྱིར་བཏང་སུད་སི་ལ་ད་ཚོགས་པ་མང་པོ་ཡོད་རེད། དེ་ནས་ཅིག་ནང་ཆོས་ངོ་སྤྲོད་བྱེད་ཡག་གི་གོ་སྒྲིག་བྱེད་མཁན་དེ་ད་བུད་མེད་ཚོགས་པ་འདྲ་བོ་རྐྱང་པ་འདྲ་བོ་ཅིག་རེད། ད་ས་གནས་དེ་འདྲའི་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་དེ་སྤྱིར་བཏང་ཚོགས་པ་གཞན་པ་དེ་འདྲ་ཡོད་མ་རེད། ད་བུད་མེད་ཚོགས་པ་ཡིན་ན་ལོ་རྟག་པ་རེ་བཞིན་འདྲ་བོ་ད་དེ་འདྲ་གནང་འདུག་ད་ལོ་ཡིན་ན་དམིགས་བསལ་གྱི་ད་ཅིག་གོ་སྟོན་དང་འབྲེལ་བའི་སྒོ་ནས་སྙིང་རྗེའི་སྒང་ལ་ད་ནང་ཆོས་ངོ་སྤྲོད་བྱེད་ཡག་དེ་འདྲའི་གོ་སྒྲིག་བྱས་སོང་། དེ་ངས་དཔེ་ཡག་པོ་མཐོང་སོང་། དངོས་གནས་དྲང་གནས་དོན་དང་ལྡན་པ་རེད་དྲན་གྱི་ཡོད། བཙན་བྱོལ་སྤྱི་ཚོགས་ནང་ནས་ཚང་མ་མཐོང་བསྡད་ཡོད་དེ་འདྲ་གི་ཚོགས་པ་གལ་ཆེན་པོ་ཅིག་རེད། དེ་ནས་གང་ལ་ད་རེས་ད་སུད་སི་བུད་མེད་ཚོགས་པ་གི་གོ་སྟོན་དང་མཉམ་དུ་ད་གོ་སྟོན་གི་མཛད་སྒོ་ལ་ཆོས་ཀྱི་མཛད་སྒོ་འདི་འདྲ་ཅིག་ག་རེ་ཟེར་དགོས་རེད། དམིགས་བསལ་གི་འདི་འདྲ་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་ནས་གང་ལ་ད་ང་ཚོ་གི་གོ་ཐོས་དེ་ཡིན་ན་ད་སུད་སི་གི་བུད་མེད་ཚོགས་པ་ད་བར་དུ་ཅིག་ཧྲ་ཐག་ཐག་རྒན་པ་རྣམ་པ་གི་ཅིག་དཀའ་ལས་མང་པོ་ཅིག་བརྒྱབ་ནས་ད་བར་དུ་ཧྲ་ཐག་ཐག་ཡོང་ཡོད་རེད། དེ་ཡིན་ན་ཡང་ད་ལྟ་ད་ང་ཚོ་ཅིག་དངོས་སུ་མཐོང་བསྡད་ཡོད་དེ། ད་ད་རེས་ཡིན་ན་འདྲ་ཅིག་གཞོན་གཞོན་དེ་ཚོ་དེ་ཅིག་ཉུང་ཉུང་འདྲ་བོ་ཆགས་འདུག་བ། དེ་འདི་གང་ལ་བུད་མེད་ཚོགས་པ་ངོས་ནས་ཡང་ཅིག་མ་འོངས་པ་ལ་ཚོགས་མིའི་ནང་ལོགས་ལ་ད་ཅིག་མི་རབས་གསར་པ་འདི་ནང་ལོགས་ལ་ད་ག་འདྲ་ཅིག་མཉམ་ཞུགས་བྱེད་ཡོད་ཟེར་ཡ་དེ་ལ་ཐབས་ཤེས་འཐེན་དགོས་ཡ་དང་དེའི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་སངས་རྒྱས་ཁོང་གི་དབུ་ཁྲིད་འོག་ནས་ད་ལོ་ང་ཚོའི་གོ་སྟོན་དེ་ཆོས་ཕྱོགས་ཀྱི་ཐོག་ནས་རྒྱལ་བའི་ཞབས་བརྟན་དང་ནང་ཆོས་ངོ་སྤྲོད་དེའི་ཐོག་ནས་ང་ཚོའི་བུད་མེད་ལྷན་ཚོགས་སུད་སི་བུད་མེད་ལྷན་ཚོགས་ནས་གཙོ་བོ་གོ་སྒྲིག་བྱས་ཡོད་རེད། དེ་ཡིན་ནའི་ང་ཚོ་གི་སྨོན་འདུན་འདི་ག་རེ་བོད་ནང་གི་ང་ཚོ་དཔའ་མོ་ཀུན་བཟང་ལགས་གཙོས་པའི་དཔའ་མོ་རྣམ་པ་གི་བསམ་དོན་དང་རེ་བ་རེད་བ། བོད་ནང་གི་ང་ཚོ་ཇོ་ལགས་དང་ཨ་ཅག་ལགས་ཚང་མའི་གི་རེད་བ། ཚབ་ཞུས་བྱས་ཨ་ནི་ང་ཚོ་དེ་སུད་སི་བུད་མེད་ལྷན་ཚོགས་ནས་དེ་མཉམ་རུབ་ཀྱི་ཐོག་ནས་བྱེད་ཀྱི་ཡོད་བསམ་པའི་ཚོར་བ་ནས་ང་ཚོ་ད་རིང་དེ་ལ་ཨ་ནི་གོ་སྒྲིག་དངོས་གནས་ཁོ་རང་ཚོ་གི་གསུང་གི་འདུག་ཡག་པོ་གྲ་སྒྲིག་བྱས་ཤག་གསུང་གི་འདུག་སོང་ཙང་ད་ང་རང་སོ་སོ་གྲ་སྒྲིག་བྱེད་མཁན་སོང་ཙང་ད་དེ་སྤྱིར་བཏང་ང་ཚོ་རྟེན་འབྲེལ་བཟང་པོ་སོང་ཙང་དེ་ག་དུས་ནས་བཟང་པོ་ཞིག་ཡོང་གི་རེད་བསམ་གི་འདུག་རོ། དེ་གི་ཨ་ནི་དཔེ་ཡག་པོ་བྱུང་སོང་། བསོད་ལོ་ཚེ་བ་བྱུང་སོང་། མང་པོ་ཅིག་ཕེབས་གནང་ཤག་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཕེབས་མ་ཐུབ་མཁན་ཚོ་ཡིན་ནའི་འདི་ནས་གཟིགས་ཀྱི་རེད། ཡིན་ནའི་སེམས་ནང་ལ་ག་དུས་ཡིན་ན་གི་གོང་ས་མཆོག་ལ་ཨ་ནི་བཀའ་དགོངས་བརྩི་ཡ། ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་གི་འོག་ནས་རོ་བཀའ་དགོངས་སྒྲུབ་ཡ། དེ་ཨ་ནི་ཚང་མས་གནང་གི་ཡོད་རེད་ལ། གནང་རོགས་གནང་ཞེས་བུད་མེད་ལྷན་ཚོགས་ནས་འབོད་སྐུལ་ཞུ་གི་ཡོད། ད་རིང་གོ་སྟོན་གྱི་ཐོག་ལ་གོང་ས་མཆོག་དངོས་གནས་སྐུ་ཚེ་ཁྲི་ཕྲག་མའི་ཁྲི་ཕྲག་བརྟན་པའི་གི་སྨོན་ལམ་དང་ཚང་མའི་ཚབ་ཞུས་ནས་སུད་སི་གི་ཚབ་ཞུས་ནས་སྨོན་ལམ་ཡོད། ད་རིང་ང་ཚོ་རི་ཀོན་དགོན་པ་སུད་སི་གི་བུད་མེད་ཚོགས་པ་ཨ་ནི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ་ཚང་མས་ཀྱི་དངོས་གནས་ད་རིང་སྐུའི་འཁྲུངས་སྐར་གོ་སྟོན་ལ་ཨ་ནི་ཁོང་ཚོའི་མཛད་སྒོ་དངོས་གནས་དཔེ་མ་སྲིད་ཀྱི་གྲ་རྒྱས་པོ་ཡག་པོ་ཞེ་པོ་གནང་ཤག་ཞོགས་ཀས་ཆུ་ཚོད་9:30་ནས་འགོ་བཙུགས་བྱས་ཨ་ནི་གསོལ་ཇ་ཨ་ནི་གསོལ་ཚིགས་ཚང་མ་གྲ་སྒྲིག་ཡག་པོ་གནང་ཤག་འོ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡོད། སུད་སི་གྲོང་ཁྱེར་ཝིན་ཏུ་ཏུ་གི་ཉེ་འདབས་ཝིལ་བེག་རི་ལྡེབས་སུ་ཆགས་བསྡད་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་རབ་སྒང་ཚེ་ཕུན་ཞུ་གི་ཡོད།